ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་ལོ་གསར་ནི་ལོ་གཅིག་གི་དུས་སྟོན་ཁག་གི་ནང་ལོགས་ནས་ཆེས་སྔ་ཤོས་དང་རྒྱས་ཤོས་དེ་རེད། ད་ལྟ་ང་ཚོས་བོད་ཟླ་དང་པོའི་ཚེས་པ་1་ལ་ཡོངས་གྲགས་ཀྱི་ལོ་གསར་བརྩི་བསྡད་པ་མ་གཏོགས། སྤྱིར་བཏང་བྱས་ན་བོད་ལ་ཡང་ལུང་པ་སོ་སོའི་ཡུལ་སྲོལ་གོམས་གཤིས་དང་ཞིང་ཁ་འདེབས་ཡས་ཀྱི་དུས་ཚོད་མ་འདྲ་བའི་དབང་གིས་ལོ་གསར་བརྩི་སྟངས་ཐོག་ལ་ཡང་མ་འདྲ་བ་ཁ་ཤས་ཡོད་རེད། དཔེར་ན་ཀོང་པོའི་ཁུལ་ལ་ཡང་བོད་ཟླ་10་པའི་ཚེས་པ་1་ཉིན་ལ་ཡང་ལོ་གསར་བརྩི་ཡས་རེད། ད་ག་ནང་བཞིན་སྟོད་མངའ་རིས་སྤུ་རེང་རྫོང་སོགས་ལ་ཡང་བོད་ཟླ་11་པར་ལོ་གསར་བརྩི་ཡ། ཡང་དབུས་གཙང་གི་ས་ཁུལ་མང་པོ་ཞིག་ལ་ཡང་སོ་ནམ་ལོ་གསར་ཞེས་བོད་ཟླ་12་པའི་ཚེས་པ་1་ལ་ཡང་ལོ་གསར་གཏོང་ཡས་སོགས་དུས་ཚོད་ཆ་ནས་གཅིག་གྱུར་ཞིག་མེད་པ་རེད། ད་ནང་བཞིན་ལོ་གསར་གཏོང་སྲོལ་ཐོག་ལ་ཡང་གཞུང་འབྲེལ་གྱི་ལོ་གསར་གཏོང་སྟངས་གཅིག་དང་དམངས་ཁྲོད་དུ་གཏོང་སྟངས་བཅས་ཁག་ཁག་ཡོད་རེད། ང་ཚོས་ཐེངས་འདིའི་ལས་རིམ་བརྒྱུད་ནས་ལྷན་རྒྱས་ལ་ཡང་བོད་ཀྱི་ལོ་གསར་གྱི་བྱུང་རིམ་དང་གཏོང་སྟངས་སོགས་ཀྱི་སྐོར་ལ་ཡང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཉམས་ཞིབ་པ་དང་འགན་འཛིན་ལས་རོགས་པད་མ་རྣམ་རྒྱལ་ལགས་ལ་བཅར་འདྲི་བྱས་པའི་ལས་རིམ་ཅིག་གཟིགས་འབུལ་ཞུ་ཡས་ཡིན། སྤྱི་ཡོངས་ཀྱི་ངོ་སྤྲོད་འདྲ་བོ་ཞིག་ཞུ་ཡ་ཡིན་ན། དེའི་ནང་ནས་ད་གཙོ་བོ་འདྲ་བོ་གཉིས་སྐོར་ནས་ཞུས་ན་ཡག་ག་ཡོད་བསམ་འདུག་དེ་འདི་དང་པོ་དེ་ད་ང་ཚོའི་བོད་པ་གི་ལོ་གསར། སྤྱིར་བཏང་ནས་ལོ་གསར་ལབ་དུས་ཙམ་པ་ད་ལོ་རྙིང་པ་དེ་ཕར་རྫོགས་ཀྱི་ལོ་གསར་པ་ཅིག་སླེབས་དུས་ཙམ་པ་ལ། ད་དེའི་དགའ་སྟོན་ལབ་ན་རེད། ལོ་གསར་པ་དེ་ངོས་འཛིན་གྱི་ཁོ་རང་གི་དུས་སྟོན་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདི་ཙམ་པ་ལ་དེ་ནང་ད་དང་པོ་དེ། ང་ཚོས་ད་བོད་ལ་ངོ་མ་ད་རྩིས་དང་རྩིས་ཀྱི་གཞུང་དེ་འདྲ་མ་འདྲ་བ་མང་པོ་ཞིག་བྱུང་དུས་ཙམ་པ་ལ། ད་དེའི་བརྒྱུད་རིམ་ནང་ནས་ད་ཅིག་ལོ་གསར་པ་དེ་ལོ་འགོ་འཛིན་ཡ་དེ་ལ་དེ་ནི་མ་འདྲ་བ་འདྲ་བོ་ཁག་ཆེན་པོ་བརྒྱད་རེ་བྱུང་གི་ཡོད་རེད། དེ་འདི་ཙམ་པ་ད་ལོ་གསར་ལོ་འགོ་འཛིན་སྟངས་མ་འདྲ་བ་བྱུང་བ་ལ་བརྟེན་ནས་ལོ་གསར་དེ་ཡང་ཅིག་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། དེའི་ནང་ནས་ད་ལོ་འགོ་འཛིན་སྟངས་དེ་ལ་དང་པོ་དེ། ཧོར་ཟླ་དང་པོ་དེ་ལ་ང་ཚོ་ནི་ལོ་འགོ་འཛིན་གཅིག་ཆགས་ཀྱི་ཡོད་རེད། དེ་ད་ཧོར་ལུགས་དང་ད་ག་ནང་བཞིན་ནག་རྩིས་དང་སོ་བྱེད་དང་དེ་ཚོ་གི་གཞུང་གི་ལུགས་རེད། ད་དེ་ལ་ནི་ཧོར་ཟླ་དང་པོ་གི་ཚེས་པ་1་དེ་ད་ལོ་འགོ་འཛིན་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་གཉིས་པ་གཅིག་ལ་ད་ལྟ་མདོ་ཉི་མའི་སྙིང་པོ་དེ་ཚོ་གི་ལུགས་ལ་ཨ་ནི་ཧོར་ཟླ་གཉིས་པ་དེ་ལོ་འགོ་འཛིན་ཡ་ཆགས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་གསུམ་པ་དེ་ལ་ད་ལྟ་ང་ཚོ་མདོ་གསེར་འོད་དམ་པ་དང་ད་ག་ནང་བཞིན་ད་ཕུག་ལུགས་དང་དུས་འཁོར་གྱི་ལུགས་དེ་ཚོ་ལ་སྤྱི་ཟླ་གསུམ་པ་དེ་ལོ་འགོ་ལ་བཟུང་བྱས་ནས་ལོ་གསར་གྱི་ཅིག་དགའ་སྟོན་ངོས་འཛིན་བྱས་ཡ་དེ་འདྲ་ཞིག་ཆགས་ཡོད་རེད། དེ་ནས་བཞི་བ་གཅིག་ལ། ད་མཆིམས་ནམ་མཁའ་གྲགས་པ་ལ་སོགས་པ་གི་འདུལ་བ་འཛིན་པ་སྔོན་མ་གི་ལུགས་དེ་ཚོ་ལ་ཡང་ཧོར་ཟླ་བརྒྱད་པ་དེ་ལ་ལོ་འགོ་ལ་བཟུང་ཡ་དེ་འདྲ་གི་ཅིག་ལུགས་སྲོལ་གཅིག་རེད། དེ་ནས་ལྔ་བ་གཅིག་ལ་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་གི་འདུལ་བ་འཛིན་པ་ཁག་ཅིག་གིས་ཡང་ཧོར་ཟླ་དགུ་བ་དེ་ལོ་འགོ་ལ་བཟུང་ཡ་གཅིག་ཡོང་གི་ཡོད་རེད། དེ་ནས་དྲུག་པ་གཅིག་ལ། ད་རྗེ་རིན་པོ་ཆེ་ལ་སོགས་པ་ད་འདུལ་བ་འཛིན་པ་ཕྱི་མ་གི་ལུགས་ལ་ཧོར་ཟླ་10་པ་དེ་ལོ་འགོ་ལ་བཟུང་ཡ་དེ་འདྲ་གཅིག་རེད། ད་ལོ་འགོ་འཛིན་སྟངས་དེ་གཅིག་རེད། དེ་ནས་བདུན་པ་དེ་ལ་ད་འདི་ཆགས་ཡོད་རེད། ཁྱུང་ནག་དང་ད་ག་ནང་བཞིན་ཕུག་པ་དཔལ་མགོན་དེ་ཚོ་གི་ལུགས་ལ་ཡང་ཧོར་ཟླ་11་པ་དེ་ལོ་འགོ་ལ་བཟུང་ཡ་གཅིག་རེད། དེ་ནས་བརྒྱད་པ་དེ་ད་ལོ་འགོ་འཛིན་སྟངས་མ་འདྲ་བ་ཐ་མ་བརྒྱད་པ་དེ། མཁའ་འགྲོ་རྒྱ་མཚོ་གི་ལུགས་རྒྱུད་ཀྱི་ལུགས་དང་ད་ག་ནང་བཞིན་ད་ནག་རྩིས་ཐོར་བུ་དེ་ཚོ་ལ་ཧོར་ཟླ་12་པ་དེ་ལོ་འགོ་ལ་བཟུང་ཡ་དེ། གང་ལྟར་ལོ་གསར་གྱི་ལོ་འགོ་འཛིན་སྟངས་དེ་རྩིས་ཀྱི་གཞུང་གི་མ་འདྲ་བའི་ཆ་ནས་གང་ལྟར་དེ་འདྲ་མ་འདྲ་བ་བརྒྱད་སུ་བྱུང་གི་ཡོད་རེད། ད་ལོ་འགོ་འཛིན་སྟངས་མ་འདྲ་བ་དེ་འདྲ་བྱུང་དུས་ཙམ་པ་ད་བོད་ཀྱི་ལོ་གསར་ལབ་ན་རེད། ལོ་གསར་གྱི་ཡང་ཅིག་བྱེད་སྒོ་གི་དུས་ཚིགས་འགོ་འཛིན་སྟངས་དེ་ཡང་མ་འདྲ་བ་དེ་འདྲ་བྱུང་དུས་ཙམ་པ་ལ་བོད་ལ་ང་ཚོ་སྔ་མོ་གི་ད་ཅིག་ལོ་གསར་གྱི་ནང་ལ་ཅིག་སྤྲེའུ་ལོ་གསར་ལབ་ཡ་འདྲ་བོ་དང་ད་ག་ནང་བཞིན་སོ་ནམ་ལོ་གསར་ལབ་ཡ། རྒྱལ་པོ་ལོ་གསར་ལབ་ཡ། ད་ག་ནང་བཞིན་ཡུལ་པ་ལོ་གསར་ལབ་ཡ་དང་ཞིང་པ་ལོ་གསར་ལབ་ཡ། ད་གང་ལྟར་ལོ་གསར་གྱི་ཅིག་ཁོ་མིང་ཐོགས་སྟངས་མ་འདྲ། དེ་གཙོ་བོ་ད་ཅིག་ལོ་གསར་གྱི་ལོ་འགོ་འཛིན་སྟངས་དེ་མ་འདྲ་བའི་ཆ་ནས་གང་ལྟར་ད་ལོ་གསར་མ་འདྲ་བ་ལབ་ན་རེད། དུས་ཚིགས་ད་ལོ་འགོ་འཛིན་སྟངས་མ་འདྲ་བའི་ཆ་ནས་ལོ་གསར་དེ་འདྲ་ཞིག་བྱུང་གི་ཡོད་རེད། དེ་གཅིག་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་ད་གཉིས་པ་དེ་བོད་ཀྱི་ལོ་གསར་གྱི་བྱུང་རབས་ལབ་ན་རེད། ད་ང་ཚོ་ངོ་མ་བོད་ཀྱི་ལོ་གསར་དེ་དང་པོ་ག་དུས་ཤིག་ལ་ནི་བྱུང་ཡོད་མེད་དང་། ད་ང་ཚོ་ད་དེའི་རིམ་པ་རིམ་པ་གི་བྱུང་སྟངས་དེ་ག་འདྲ་ག་འདྲ་ཡིན་མིན་དེ་གཅིག་རེད། དེ་ད་ང་ཚོ་སྤྱིར་བཏང་གི་ལོ་རྒྱུས་དང་དེ་ཚོའི་ནང་ལ་ད་བོད་ཀྱི་ལོ་གསར་གྱི་ནང་ནས་ད་ལོ་གསར་སྔ་ཤོས་ལབ་ན་རེད། གང་ལྟར་ད་ལོ་གསར་ཅིག་རོལ་སྟངས་ཀྱི་ཐོག་མ་འགྲོ་དེ་ག་དུས་ཆགས་ཡོད་ལབ་ན། བོད་རྒྱལ་རྒྱལ་ཐོག་བརྒྱད་པ་སྤུ་ལྡེ་གུང་རྒྱལ་གྱི་སྐབས་ལ་དེ་ནས་བོན་གྱི་རྩིས་ལུགས་ལབ་ན་རེད། གང་ལྟར་སྔོན་མ་གི་ད་རྩིས་ཀྱི་ནང་ལ་ད་ལྟ་གི་བོད་རྒན་མོ་པ་ བར་མའི་ད་ཟླ་རྩིས་ཀྱི་ལུགས་ལམ་ནས་གང་ལྟར་ད་ཟླ་བ་སྐར་ཆ་གི་འཕེལ་འགྲིབ་དང་ད་ག་ནས་རྒྱུ་སྐར་འཁོར་སྐྱོད་ཀྱི་ད་ལོ་གི་འཁོར་མཚམས་ཀྱི་རྟགས་དེ་ཨ་ནི་ད་ཡར་ལྷ་ཤམ་པོ་གི་འདམ་གྱི་ཁམ་བུ་སྡོང་བོ་ལ་ད་མེ་ཏོག་བཞད་ཡ་དེ་དཔྱིད་ཀ་ལ་ངོས་བཟུང་ནས་ད་དཔྱིད་ཀ་གི་དུས་སྟོན་རོལ་ཡ་ཞིག་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་གི་ཅིག་ཁ་ལ་ད་ལོ་རྒྱུས་ཀྱི་ནང་གི་ལོ་གསར་ཁོ་ཅིག་རོལ་སྟངས་ཀྱི་ཐོག་མ་འདྲ་ལབ་ན་རེད། སྔ་ཤོས་འདྲ་དེ་ཆགས་ཀྱི་ཡོད་རེད། དེ་ནས་གཅིག་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་ད་རྒྱ་ནག་ནས་ཡར་རྒྱ་བཟའ་ཀོང་ཇོ་ཕེབས། རྒྱ་བཟའ་ཀོང་ཇོ་ཕེབས་པ་དང་ད་ཅིག་རྒྱ་བཟའ་ཀོང་ཇོ་སྤྱིར་བཏང་ཁོ་ད་རྩིས་སྒང་ལ་མཁས་པ་དང་དེ་འདྲ་ཡིན་དུས་ཙམ་པ་ལ་ད་རྒྱ་ནག་གི་ད་ཅིག་རྩིས་དང་དེ་འདྲ་གི་ཅིག་གཞུང་དེ་འདྲ་ཡར་གདན་དྲངས་ཡ་དང་དེ་ཚོ་རྐྱེན་ལ་བརྟེན་གྱིས་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་ད་ང་ཚོ་ལོ་འགོ་འཛིན་ཡ་ལབ་ན་རེད། ལོ་གསར་དེ་དཔྱིད་ཟླ་ར་བའི་སྟག་གི་ལོ་ལ་ལབ་ནས་ད་ཧོར་ཟླ། ད་ལྟ་ཡིན་ན་ང་ཚོ་ཧོར་ཟླ་ཡིན་ན་ཧོར་ཟླ་11་གི་ཚེས་པ་1་དེ་ལ་ནི་ལོ་གསར་གཏོང་སྲོལ་དེ་འདྲ་ཞིག་ཆགས་ཡོད་རེད། དེ་གཅིག་དེའི་རྗེས་ལ་ད་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ད་ག་ནང་བཞིན་ད་རྒྱ་ནག་ནས་ཀོང་ཇོ་གཉིས་པ། ཅིན་ཤི་ཀོང་ཇོ་བོད་ལ་ཡར་ཕེབས་རོགས། ཅིན་ཤི་ཀོང་ཇོ་ཕེབས་དུས་ཙམ་པ་ཡང་རྒྱ་ནག་གི་རྩིས་དང་དེ་འདྲ་ཞིག་ཡར་མང་པོ་ཅིག་གདན་འདྲེན་ཡོད་རེད། དེ་ཚོ་ཡང་ཅིག་ང་ཚོ་བོད་ལ་ཚུར་འགྱུར་ཡ་དང་དེ་འདྲ་ཅིག་བྱུང་ཡོད་རེད། ཡིན་ན་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ད་ཀོང་ཇོ་གི་བཀའ་ཞུ་བ་ནང་བཞིན་ད་ཅིག་ང་ཚོ་ལོ་འགོ་འཛིན་ཡ་དང་ལོ་གསར་དེ་ག་ལ་ཆགས་ཡོད་ལབ་ན། ད་སྐར་མ་རྒྱལ་ལ་བརྟེན་བྱས་ནས་ནམ་ཚོད་ཟིན་ཡ། དེ་ཡིན་དུས་ཙམ་པ་དེ་ག་འདྲ་ཆགས་ག་ལབ་དུས་ཙམ་པ་ད་ལྟ་ང་ཚོ་ཧོར་ཟླ་འདྲ་བོ་ཡིན་པ་ཡིན་ན་ཧོར་ཟླ་12་པའི་ཚེས་པ་1་དེ་ལ་ནི་ལོ་འགོ་ཟིན་ཡ་དང་ད་ག་ནང་བཞིན་དེ་ལ་ད་ལོ་གསར་གཏོང་སྲོལ་དེ་དེ་འདྲ་ཞིག་ཆགས་རེད། དེ་གཅིག་རེད། དེ་ནས་ད་ང་ཚོའི་ཡོངས་གྲགས་ཀྱི་ད་ལོ་གསར་གྱི་ཁྱབ་ཆེ་ཤོས་འདྲ་ལབ་ན་རེད། ཅིག་ལྷག་པར་དུ་ང་ཚོ་གཞུང་འབྲེལ་གྱི་ལོ་གསར་ཅིག་སྲུང་བརྩི་བྱེད་སྲོལ་ཆགས་བསྡད་ཡ་དེ། ད་དཔལ་ས་སྐྱ་པའི་དུས་སྐབས་ལ་ནི་ཆུང་ཆུང་འདྲ་གཅིག་རེད། དེ་ག་འདྲ་ལབ་དུས་ཙམ་པ་ལ་དེ་ཕྱི་ལོ་1227་ལོ་ལ་ནི་ཧོར་གྱིས་ང་ཚོ་བོད་ཀྱི་རྒྱལ་ཁམས་མི་ཉག་གི་རྒྱལ་ཁམས་དེ་ཡོངས་སུ་དབང་དུ་བསྡུས་བྱས་ནས། དེའི་དབང་དུ་བསྡུས་པའི་ད་བཀྲ་ཤིས་དགའ་སྟོན་གྱི་རྟེན་འབྲེལ་འདྲ་ཞིག་ཁོ་རང་ཚོ་ཚོགས་པ་རེད། རྟེན་འབྲེལ་དེ་ནི་རྗེས་ལ་ཧོར་གྱི་ལོ་གསར་གཏོང་སྲོལ་དེ་ལ་ནི་ཁོ་རང་ཚོས་ངོས་འཛིན་བྱས་རེད། དེ་རྗེས་དེ་ཙམ་པ་དེ་སྐབས་དེ་ལ་ད་ས་སྐྱ་པའི་བོད་ཀྱི་ཕྱོགས་མངའ་དབང་བསྒྱུར་དུས་སྐབས་ལ་ས་སྐྱ་པའི་ད་བོད་ཆོལ་ཁ་གསུམ་དེ་ལ་ནི་ད་ད་ག་ནང་བཞིན་ད་ལྟ་གི་ཧོར་གྱིས་ད་ལྟ་མི་ཉག་དབང་དུ་བསྡུས་པའི་བཀྲ་ཤིས་དགའ་སྟོན་གྱི་ལོ་གསར་གྱི་ད་ཅིག་ཁོ་རང་ཚོ་ལོ་གསར་ངོས་འཛིན་བྱས་ཏེ་བོད་ཆོལ་ཁ་གསུམ་གྱི་ལོ་གསར་བྱེད་དགོས་ལ་ད་ག་ནང་བཞིན་ད་ས་སྐྱ་ནས་བཀའ་ཁྱབ་བཏང་དེ་འདྲ་བྱས་ནས་ད་དེ་ང་ཚོ་གི་ད་ཧོར་ཟླ་དང་པོ་ལབ་ན་གང་ལྟར་ཧོར་གྱི་ད་ལྟ་རྒྱ་ནག་གི་རྩིས་ཀྱི་ད་ཟླ་བ་དང་པོ་དེ་དང་ད་ག་ནང་བཞིན་ད་ང་ཚོ་དེ་སྐབས་དེ་ལ་ནི་བོད་ཟླ་དང་པོ་དེ་གཉིས་ཀ་སྟབས་འཁེལ་དུས་ཙམ་པ་ལ་བོད་ཟླ་དང་པོ་དེ་ལ་ཧོར་ཟླ་དང་པོ་ལབ་ཐ་སྙད་བཏགས། ད་ག་ནང་བཞིན་ད་ཧོར་ཟླ་དང་པོ་དེ་ཧོར་ལུགས་ལྟར་ནི་ལོ་གསར་དང་ལོ་འགོ་ལ་ཟིན་ཡ་དེ་དུས་སུ་ཆགས་རེད། དེ་ཆགས་རྗེས་དེ་ནས་ད་རིམ་པས་དུས་སུ་ད་ང་ཚོ་གཞུང་འབྲེལ་གྱི་ལོ་གསར་ལབ་ན་རེད། ད་ཡོངས་གྲགས་ཀྱི་བོད་གཞུང་གི་ལོ་གསར་གྱི་གཏོང་སྲོལ་དེ། ༸གོང་ས་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་ལ་ད་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས། ད་ག་ནང་བཞིན་༸གོང་ས་ལྔ་པ་ཆེན་པོ་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་དབང་བཞེས་བྱས་ནས་ནི་ད་གཞུང་འབྲེལ་གྱི་ལོ་གསར་གཏོང་སྲོལ་དེ་དུས་སུ་བྱས་ནས་ད་ལོ་གསར་ཚེས་པ་1་2་3་གྱི་ད་གཞུང་འབྲེལ་གྱི་ལོ་གསར་གཏོང་སྲོལ་ཅིག་ཆགས་ཡོད་རེད། ད་སྤྱི་ཡོངས་ཀྱི་ང་ཚོ་ད་ཅིག་བོད་ཀྱི་ལོ་གསར་གྱི་ལབ་ན་རེད། གང་ལྟར་ལོ་འགོ་འཛིན་སྟངས་དང་ད་ག་ནང་བཞིན་ད་ལོ་གསར་མ་འདྲ་བ་རེད། དེ་ནས་ད་ང་ཚོ་ལོ་གསར་གྱི་བྱུང་རབས་ལབ་ན་རེད། ད་སྔ་མོ་ལོ་གསར་གྱི་བྱུང་སྟངས་དང་དེ་ནས་ད་ལྟ་བར་དུ་ད་ང་ཚོ་ལོ་གསར་གྱི་སྲུང་བརྩི་དེ་ག་འདྲ་ག་འདྲ་ཡིན་ལུགས་སྲོལ་འགྲོ་དེ་དེ་འདྲ་ཞིག་རེད། བོད་ཀྱི་ས་ཁུལ་སོ་སོ་ད་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ད་ཁོ་ལོ་གསར་གཏོང་སྟངས་དང་ད་ག་ནང་བཞིན་ད་ལོ་འགོ་འཛིན་ཡ་དེ་ཡང་མ་འདྲ་མ་འདྲ་ཆགས་ཀྱི་ཡོད་རེད། དེ་མ་འདྲ་ད་གཙོ་བོ་འགྲོ་དེ་ག་ལ་ལོ་འགོ་འཛིན་སྟངས་ཀྱི་ཆ་ནས་ཡོང་གི་ཡོད་རེད། ལོ་འགོ་འཛིན་སྟངས་གཅིག་རེད། ད་ག་ནང་བཞིན་གཉིས་པ་དེ་ཡང་ག་ལ་ན་ད་མདོ་དབུས་ཁམས་གསུམ་ཚང་མ་གི་ད་ཁོ་ཅིག་འཚོ་བ་རོལ་སྟངས་ཀྱི་ཆ་ནས། ཁ་ཤས་ཞིང་པ་རེད། ཁ་ཤས་འབྲོག་པ་རེད། དེ་འདྲ་འདི་ཚང་མ་ཡང་ཁོ་ཞིང་པ་དང་འབྲོག་པ་ཁོ་རང་ཡང་ཅིག་དུས་ཚོད་ཀྱི་ད་ཁོ་རང་གི་འཚོ་བ་གི་ཆ་ནས་ཡང་ཅིག་དུས་ཚོད་སྟབས་བདེ་མི་བདེ་དང་དེ་འདྲ་ཡང་ཁོ་ཅིག་ཐོན་ཁུངས་དང་དེའི་ཆ་ནས་ཡང་ཁོ་ཅིག་གལ་ཆེན་པོ་བརྩི་སྟངས་ཀྱི་ཡང་མ་འདྲ་བ་ཡོང་གི་རེད། དཔེ་བཞག་ན་ཞིང་པ་འདྲ་བོ་ཞིག་ཡིན་པ་ན་ད་ཅིག་སྟོན་ཐོག་བསྡུ་ཡ་དང་ད་ག་ནས་སྟོན་ཐོག་བསྡུ་ཡ་གི་དུས་ཚིགས་དེ་གཅིག་རེད། ཡང་གཞན་པ་གཅིག་ག་ལ་ན་དཔྱིད་ཀ་ཚེས་པ་དང་ཡང་གཅིག་ཁོ་སྟོན་ཁ་འདེབས་ཡ་ སྟོན་ཐོག་འདེབས་ཡ་ལ་སོགས་པ་དེ་འདྲ་གི་ཡང་ཁོ་ཅིག་སོ་སོ་གི་ཐོན་ཁུངས་དང་འབྲེལ་བ་དང་འཚོ་རྟེན་དང་འབྲེལ་བ་གི་འཚོ་གནས་ཀྱི་ཆ་ནས་ཡང་དེ་འདྲ་བྱས་ནས་ད་ལོ་གསར་དེ་ངོས་འཛིན་བྱེད་སྟངས་དེ་འདྲ་བྱས་ནས་མ་འདྲ་གཅིག་ཡིན་པ། ལྷག་པར་དུ་དཔེ་བྱས་ན་འབྲོག་པ་འདྲ་ཞིག་ཡིན་པ་ན་ཡང་ཅིག་ཁོ་འབྲོག་པ་མང་པོ་ཞིག་ག་ལ་ནི་ད་ཁོ་ས་ཆ་གཅིག་ནས་བསྡད་ཡ་མ་རེད། ད་ས་ཆ་གཞན་པ་ས་ཆ་ནས་ས་ཆ་ལ་ཁོ་ཅིག་དུས་ཚིགས་ལ་བབ་པའི་རི་སྤོས་ནས་འགྲོ་ཡོད་ར། དེ་འདི་ཚང་མ་ཡང་ཁོ་ཅིག་དེ་གི་ཡང་དུས་ཚོད་དང་དེ་གི་ཆ་ནས་ཅིག་སྟབས་བདེ་མི་བདེ་ལ་སོགས་པ་གང་ལྟར་ད་དེ་འདྲ་ཅིག་དབང་གིས་ཡ་ཅིག་ད་ཅིག་ས་ཆ་སོ་སོའི་ལོ་གསར་ངོས་འཛིན་བྱེད་སྟངས་མ་འདྲ་བ་དེ་ཚོ་ཡང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེའི་ནང་ནས་གཙོ་བོ་འདྲ་བོ་དེ་དཔེ་བཞག་ན་ད། ད་དབུས་ཁུལ་དང་གཙང་ཁུལ་དང་དེ་ཚོ་གཙོ་བོ་ད་ང་ཚོ་ཅིག་སྤྱི་ཡོངས་ཀྱི་ད་ལོ་གསར་དེ་ཨ་ནི་ད་ལྟ་ང་ཚོ་གི་ཧོར་ཟླ་དང་པོ་ཚེས་པ་1་གི་ལོ་གསར་འདི་ཨ་ནི་སྤྱི་ཡོངས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་རེད། དེ་མ་ཡིན་པ་ཡང་དཔེ་བཞག་ན་ཀོང་པོ་དང་འདི་ཚོ་ལ་ཡང་ཅིག་སོ་ནམ་གྱི་ལོ་གསར་ལ་ཅིག་ངོས་འཛིན་བྱེད་ཡ་དང་། ཡང་ཁམས་ཀྱི་ཕྱོགས་དེ་ཚོ་ལ་ཡང་སྤྱིར་བཏང་གི་ཁམས་ཀྱི་ནང་ལ་ཡང་ད་ལྟ་ཡང་ཅིག་སོ་ནམ་གྱི་ལོ་གསར་ངོས་འཛིན་བྱེད་ཡ་ཡོང་གི་ཡོད་རེད། ཡང་བེའུ་གི་ལོ་གསར་ལབ་ནས་ཡང་ཁོ་རང་ཚོའི་ལོ་གསར་ཅིག་ངོས་འཛིན་བྱེད་ཡ་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ཡང་དཔེ་བཞག་ན་ཅིག་དཔེ་བཞག་ན་སྤོ་བོ་ཡུལ་དེ་ཚོ་ལ་ཡིན་པ་ན་ཡང་ལོ་གསར་ཁོ་རང་ཚོ་ལོ་གསར་ཅིག་མ་འདྲ་བ་གསུམ་འདྲ་ཞིག་བྱུང་གི་ཡོད་རེད། ལོ་གསར་གསུམ་དེ་ལ་དང་པོ་ཨ་ནི་ཅིག་སོ་ནམ་གྱི་ལོ་གསར་ལབ་ཡ་དང་། ད་ག་ནང་བཞིན་དེ་གཅིག་ལ་ཡང་ཅིག་སྐྱ་བོའི་ལོ་གསར་ལབ་ཡ། ད་སྐྱ་བོའི་ལོ་གསར་ལབ་ན་ད་གང་ལྟར་སོ་ནམ་ལོ་གསར་ལབ་ཡ་གཅིག་ཡིན་གྱི་རེད། དེ་ནས་ཅིག་རྒྱལ་པོའི་ལོ་གསར་ལབ་ཡ་དང་། རྒྱལ་པོའི་ལོ་གསར་ལབ་ཡ་དེ་ད་ལྟ་ང་ཚོའི་བོད་སྤྱི་གི་ད་ལོ་གསར་ཅིག་དེ་དེ་རེད་ཤག་དེ་ནས་ཡང་བྱིས་པའི་ལོ་གསར་ལབ་ཡ་དེ། བོད་ཀྱི་ལོ་གསར་ལབ་ཡ་དེ་འདྲ་ཞིག་ཡང་ཁོ་རང་ཚོ་གང་ལྟར་ལོ་གསར་འདྲ་མི་འདྲ་བ་རིམ་པ་གསུམ་འདྲ་བྱུང་གི་འདུག་དེ་འདྲ་ནང་བཞིན་ཡང་ཁམས་ཀྱི་ཕྱོགས་ལ་ཡང་ཅིག་བེའུའི་ལོ་གསར་ལབ་ནི་གི་ལོ་གསར་ཆུང་བ་ལ་ཡང་ངོས་འཛིན་བྱེད་ཡ་དང་། དེ་ནས་ཅིག་རྒྱལ་པོའི་ལོ་གསར་ལབ་ནི་ལོ་གསར་ཆེ་བ་ལ་ངོས་འཛིན་བྱེད་ཡ། ད་རྒྱལ་པོའི་ལོ་གསར་ང་ཚོ་བོད་སྤྱི་གི་ད་ལྟ་ལོ་གསར་ཅིག་དེ་ཁོ་རང་ཚོ་ལོ་གསར་ཆེ་བ་ལ་ལོ་ཆེན་ལབ། ད་ག་ནང་བཞིན་ད་བེའུ་གི་ལོ་གསར་དེ་ལ་ཡང་ཅིག་དཔྱིད་ཀ་གི་ད་ལྟ་ལོ་གསར་དེ་ལ་ཡང་ཁོ་རང་ཚོའི་ལོ་གསར་ཆུང་བ་ལབ་དེ་འདྲ་ཅིག་ནི་ལོ་གསར་གྱི་ངོས་འཛིན་བྱེད་སྟངས་དེ་འདྲ་ཞིག་བྱུང་གི་འདུག་དེ་ནས་ད་མདོ་སྨད་ཀྱི་ཕྱོགས་ལ་ན་སྤྱིར་བཏང་གི་མདོ་སྨད་ཕྱོགས་དང་ཁམས་ཀྱི་ཕྱོགས་མང་ཆེ་ཞིག་དེ་ང་ཚོ་ད་ཧོར་ཟླ་12་ཀྱི་ཚེས་པ་1་ལོ་གསར་སྲུང་བརྩི་བྱས་ཏེ་ཆགས་ཡོད་རེད། ད་དེ་སྔོན་མ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་ད་ལོ་གསར་གྱི་སྲུང་བརྩི་གི་ད་ལོ་འགོ་འཛིན་པའི་དུས་ཀྱི་ལུགས་དེ་གང་ལྟར་ད་རྒྱ་ནག་གི་སྔོན་མ་རྩིས་ཀྱི་ད་ལུགས་དེ་བཟུང་ནས་ཀྱི་ད་ལོ་གསར་བྱེད་སྟངས་དེ་འདྲ་ཞིག་བྱུང་གི་ཡོད་རེད། ད་ལོ་གསར་བྱེད་སྟངས་དེ་ཚོའི་ནང་ལ་ཡང་ཅིག་ཁོ་བྱེད་སྒོ་དེ་ཚོ་ཡང་ས་ཆ་སོ་སོ་གི་འཚོ་བ་རོལ་སྟངས་རེད། དེ་གི་དུས་ཚིགས་ཀྱི་ཆ་ནས་ཡང་ཅིག་དུས་ཡུན་རྒྱུན་རིང་ལོས་དང་ད་ག་ནང་བཞིན་ཡང་དེའི་ཁོ་བྱེད་སྒོ་དེ་ཚོ་ཡང་མ་འདྲ་བ་མ་འདྲ་ཡོང་གི་རེད། དཔེ་བཞག་ན་ཁ་ཤས་ཡང་དཔྱིད་ཀ་ནས་ཅིག་དཔྱིད་འགོ་ཚེས་པ་དང་ལོ་གསར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ག་ལབ་ན་དཔྱིད་འགོ་ཚེས་པ་དང་ག་ལབ་ན་ད་ཁོ་སྟོན་ཐོག་འདེབས་དགོས་ཡོད་རེད། ས་ཞིང་རྨོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡང་ཁོ་དུས་ཚོད་ཀྱི་ཆ་ནས་ཡང་ཁོ་ག་ལབ་ན་དུས་ཚོད་རིང་པོ་ཞིག་ལ་ལོ་གསར་བཏང་ནས་བསྡད་ཡག་དུས་ཚོད་ཆགས་ཀྱི་ཡོད་མ་རེད་ད། དེ་གཅིག་རེད། དེ་ནས་དཔེ་བཞག་ན་ད་ཧོར་ཟླ་12་ཀྱི་ཚེས་1་དེ་ཚོ་ལོ་གསར་བཏང་དེ་ཉིན་དེ་ཚོ་ཡིན་པ་ན་ཡང་ཁོ་ག་ལབ་ན་ཅིག་ནམ་ཚ་གི་ཅིག་དྲོ་གྲང་གི་ཆ་ནས་ཡང་དཔེ་ཁོ་གྲང་མོ་དང་དེ་འདྲ་ཡིན་དུས་ཙམ་པ་ཡང་ཁོ་ལོ་གསར་གི་སྐབས་ལ་ཁོ་བྱེད་སྒོ་དེ་ཚོ་ཡང་དཔེ་རྒྱུན་རིང་པོ་སྤེལ་ཡ་དང་བྱེད་སྒོ་ནན་མོ་སྤེལ་ཡ་དེ་འདྲ་ཡང་ཅིག་འདྲ་ཞེ་དྲག་དམིགས་བསལ་གི་བྱུང་གི་མེད་ཡ་འགྲོ། དེ་འདྲ་གང་ལྟར་ད་ལོ་གསར་ཡུལ་སོ་སོ་གི་ཅིག་ལོ་གསར་ཁོ་བྱེད་སྒོ་རྣམ་གཞག་རྩ་བའི་སྤྱི་ཡོངས་ཀྱི་ད་ང་ཚོ་ལོ་གསར་སྲུང་བརྩི་བྱེད་སྟངས་ཡིན་ན་རེད། ད་ག་ནང་བཞིན་ད་ལོ་གསར་གྱི་ཅིག་རྟེན་འབྲེལ་སྒྲིག་སྟངས་དང་། འདི་ཚོ་རྩ་བའི་ད་བོད་ཆོལ་ཁ་གསུམ་ཧ་ལམ་གཅིག་པ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་མི་འདྲ་ས་གཙོ་བོ་དེ་ག་ལ་ད་ལོ་འགོ་འཛིན་སྟངས་ཀྱི་ཆ་ནས་མ་འདྲ་ཆགས་ཏེ། ད་འདི་འདྲ་འདྲ་ཞིག་རེད། ད་བོད་ས་ཆ་སོ་སོའི་ལོ་གསར་གྱི་ཅིག་སྐོར་འགྲོ། ཐེངས་འདིའི་ལོ་གསར་གྱི་བྱུང་རིམ་དང་གཏོང་སྟངས་སྐོར་གྱི་བཅར་འདྲིའི་ལས་རིམ་ཕུལ་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་ལྷན་རྒྱས་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ལོ་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།